དང་ཟུར་གངས་ཅན་པ་ནང་ལ་བཞུགས་པའི་གི་ལྷན་རྒྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། དེ་རིང་འདི་ལ་ད་ཡུན་རིང་པོ་ཅིག་བཅར་དགོས་ཁེལ་སོང་། ད་ཡང་ད་ཉེ་ཆར་ཁྱེད་གཉིས་ཀ་རང་ཨ་ནི་དང་པོ་ཁྱེད་གཉིས་ཀ་ཨ་ནི་ཕ་ཧར་པ་པུར་སློབ་གྲྭ་ལ་ད་ང་ཚོ་གི་སྤེན་པ་ཚེ་རིང་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་གཟིགས་སྐོར་ཕེབས་དུས་ཙ་ནི། ཨ་ནི་རྒྱ་གར་ཡུལ་མི་འདི་ཚོ་གིས་ངོ་རྒོལ་བྱས་ཏེ་ཕ་གིའི་སློབ་གྲྭའི་ནང་ལོགས་ལ། ཨ་ནི་ཡར་མར་མོ་ཊ་འཛུལ་འགྲོ་མ་ཆོག་ཅེས་ས་སྟེང་སྒང་ལ་ཙམ་ལམ་ཁ་སྒང་ལ་ཚང་མ་རྒྱ་གར་ཚང་མ་མར་ཉལ་ནས། ཨ་ནི་མཐའ་མ་དེ་ཁོ་རང་གོམ་པ་རྒྱབ་འགྲོ་དགོས་ཁེལ་སོང་། འོ་དེ་འདྲའི་གི་གནས་ཚུལ་བྱུང་ཤག་ད་དེ་བ་ལ། ད་དེ་འདྲའི་མི་གི་ད་མི་མཁས་པ་འདུག་གོ་ཟེར། ད་སྲིད་སྐྱོང་ནང་ལ་མཁས་པ་འདུག་གོ་ཟེར། ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་ན་རྒྱ་གར་ཚོ་ཉལ་ཏེ་ཕར་བཞག་ཞིག་བེད་དོ་གོ་ར། ཨ་ནི་ཕེབས་བསུ་དེ་ཚོ་བཅར་ནས་དཔེ་མ་སྲིད་གྲ་རྒྱས་པོ་ཞུ་བྱེད་ཀྱི་ཡོད་བ། ད་སྤེན་པ་ཚེ་རིང་ལ་དེ་འདྲས་རེད་ད། མཐོང་རྒྱུ་ནི་མི་འདུག་ད་མཐོང་མི་འདུག་ཁོ་རང་ལ་མཐོང་རྒྱུ་ནི་མི་འདུག་འོ་ད་དང་པོ་ཁྱེད་ཉི་མ་དེ་ག་རེ་དེ་སྲིད་སྐྱོང་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཧར་པ་པུར་སློབ་གྲྭ་ལ་བི་ཛིཊ་བྱེད་དུས་ཙ་ནས་ཨ་ནི་དེ་ལས་བྱེད་ཚང་མ་གིས་ངོ་རྒོལ་བྱས་ནས་རྦད་དེ་བར་ས་སྟེང་སྒང་ལ་མར་ཉལ། མོ་ཊ་འགྲོ་མ་བཅུག་ཁོ་མཐའ་མ་དེ་ལ་གོམ་པ་རྒྱབ་འགྲོ་དགོས་ཁེལ་སོང་། འོ་དེ་འདྲས་བྱུང་ཤག